རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ནང་། ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་བློ་བཟང་ནོར་བུ་ལགས་ཁོང་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་དང་། ལྷག་པར་དུ་ཁོང་བཙོན་གྲོལ་ཐོབ་པའི་རྗེས་སུ་བོད་ཀྱི་རང་དབང་སླར་གསོའི་ལས་འགུལ་ནང་ཞུགས་པའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། སྤྱི་ཟླ་7་པའི་ཚེས་པ་4་ཉིན་ཀ་ནས་ང་འཛིན་བཟུང་བྱས་སོང་། ང་སེ་ར་དགོན་པའི་བཙོན་ཁང་ནང་བསྐྱལ་བྱུང་། འཇུས་བྱས་ང་འོ་ཁང་ཆུང་ཆུང་ཆུང་ཅིག་ནང་དེ་བཅུག་བཞག་སོང་། བཙོན་པ་ཞེ་དྲག་འདུག་སེ་ར་དགོན་པ་ཡ། ཁང་ཆུང་ཆུང་ཆུང་ཅིག་ནང་ལ་ཟླ་བ་6་ཨ་ནི་དྲིལ་བསྒྲགས་བྱས་བྱས་བསྡད་ཡིན། ཁོ་རང་ཚོ་དྲི་བ་བྱས་བྱས་བཤད་དགོས་རེད། ཁྱེད་གནས་ཚུལ་གང་གོ་མ་བཤད་དགོས་རེད། ཁྱེད་ལ་ཡང་རོགས་པ་ཞེ་དྲག་ཡོད་རེད། དེ་ཚོ་མར་སྟོན་དགོས་རེད། འདིར་ཡང་ད་ཅིག་གྲྭ་པ་བསྡད་བསྡད་པའི་རྐྱེན་ལས་ལོག་སྤྱོད་པ་ཞེ་དྲག་ཡོད་རེད། དེ་གས་མར་སྟོན་དགོས་རེད། དེ་གས་མར་སྟོན་པ་ཡིན་ན་ཁྱེད་ལ་གུ་ཡངས་སྲིད་ཇུས་བཏང་དགོས། ངས་ཁྱོད་ཀྱི་ནག་ཉེས་ངོས་ལེན་ཟེར་མཁན་རྩ་བ་ཉིད་ནས་བྱས་མེད། ག་རེ་ཟེར་ན་59་ལོར་རྒྱ་མིས་དྲག་པོའི་ཚུར་རྒོལ་བྱས་ཏེ་བཙན་བཟུང་བྱས་སོང་། བོད་དེ་རྒྱ་ནག་མངའ་ཁོངས་རྩ་བ་ཉིད་ནས་མིན། སྔོན་མ་ང་རའི་ང་ཚོའི་དགེ་རྒན་ལྟེ་བ་དེ་ཆུ་བྱི་རྒྱ་དམག་བརྒྱབ་ཤག་ཆུ་བྱི་རྒྱ་དམག་ལ་རྒྱ་མིས་རྦད་མར་ཕུད་ནས་ལོ་རྒྱུས་ང་ཆ་ཚང་བཤད་ཡག་ཡོད། དེ་འདྲས་བྱས་བྱས་འདུག་ང་ཚོའི་ཤག་ལ་ཡ་ཨ་ནི་རྒྱ་མི་དགུ་ཐོག་དང་མེ་མདའ་བོད་མདའ་དེ་འདྲས་འདུག་དེ་ཚོ་ཆུ་བྱི་རྒྱ་དམག་ལ་ཨ་ནི་མེ་མདའ་རྒྱ་མིས་མར་ཕུད་པའི་མེ་མདའ་ཡིན་བྱས་ནས་རྩ་ཆེན་པོ་ཞེ་དྲག་བརྩི་གི་འདུག་བོད་དེ་རང་དབང་རང་བཙན་ཡིན་མི་འདུག་བོད་དེ་རྒྱ་ནག་མངའ་ཁོངས་མིན་ཟེར་བྱས་ངས་འོ་སྐད་ད་ག་རང་བཤད་ཡིན། མངའ་ཁོངས་ཡིན་པ་ཡིན་ན་སྔོན་མ་དབྱིན་ཇིས་བོད་ལ་ཡ་བཙན་འཛུལ་བྱེད་དུས་ཁྱེད་རང་ཚོ་མ་ཡོང་ག་ཅི་ག་ཟེར། ཟླ་བ་6་ཕྱིན་དུས་ཨ་ནི་རྒྱ་མིས་ག་རེ་བཤད་སོང་ཟེར་ན། ད་ཁྱེད་རང་ཟླ་བ་6་ཕྱིན་ནས་མར་གློད་ཡག་རེད། ཡིན་ནའི་ད་ཁྱེད་རང་རྣམ་འགྱུར་ཡག་པོ་མེད་པ་དང་དེ་འདྲ་ལ་བལྟས་ནས་ཨ་ནི་ཁྱེད་མར་འགྲོ་ཡག་ཡོད་མ་རེད། ད་ཁྱེད་རང་སྔ་ཕྱི་ལ་ཡ་ལས་ཀ་བྱེད་ག་འགྲོ་རེད། ཨ་ནི་ང་མར་དམག་དཔོན་གཅིག་བྱས། ཨ་ནི་དེ་དཔོན་པོ་གོ་ས་མཐོ་ཤོས་གཅིག་བྱས། དེ་གཉིས་གཉིས་ཀྱིས་མར་བཏོན་བྱས་ཁྱེད་ད་ལྟ་ལོ་ཆུང་ཆུང་རེད། བསམ་བློ་ཡག་པོ་གཏོང་། ང་དེ་དུས་ལོ་25་ཡིན། 59་ལོ་ལ་ཡ། དེ་ནས་ང་རྔ་ཆེན་ལ་ཡ་ལོ་3་བསྡད་ཡིན། རྔ་ཆེན་གློག་ཁང་ལ་ཡ། དེ་དུས་མི་ཞེ་དྲག་ཤི་བ་རེད། ད་ང་ཚོ་བཙོན་པ་མང་ཆེ་དེ་ཤི་བ་རེད་ད། ད་དེ་ཚར་དུས་ཨ་ནི་ང་ཚོ་ཤི་བའི་ལྷག་མ་དེ་གས་ཨ་ནི་མར་གློད་གྲོལ་བཏང་ཡག་ཡིན་ཟེར་བྱས་མེ་མདའ་300་ཟེར་ཅིག་ད་སྤྱོད་འཇུག་སེམས་ཙམ་པ་གི་བ་ཡི་ལུང་དྲངས་ཟེར་དེ་བཏང་སོང་། སྐབས་དེ་དུས་ག་རེ་ཟེར་ད་མི་300་ཟེར་གྱིས་ནས་ང་གཉིས་མི་གཉིས་ལྷག་སོང་། མི་གཉིས་ལྷག་ཡག་དེ་ག་འདྲས་ལྷག་བསྡད་ཟེར་ན། བོད་དེ་ཀྲུང་གོའི་མངའ་ཁོངས་ཡིན་པའི་མཛུབ་ཐེལ་བཞག་དགོས་རེད་ཟེར་ང་ལ་ཡ། དེ་ངས་མཛུབ་ཐེལ་ཁྱོན་བཞག་མེད། ང་བཅས་ལྕགས་ར་བཀྲ་ཤིས་དབང་འདུས་ཟེར་མཁན་ཅིག་དེ་དང་གཉིས་གཉིས་གློད་མ་སོང་། མཚུར་ཕུ་གླིང་ཟེར་དེ་བཙོན་པ་འདུག་འོ་དེ་དཀྱིལ་ལ་ཡ་བཙོན་ཁང་ནང་ཕར་མོ་བྱས་བྱས་ཕར་བསྐྱལ་སོང་། དེ་ནས་ཨ་ནི་དེ་བཙོན་ཁང་ལ་ཨ་ནི་གྲྭ་ཕྱིར་བསྐྱལ་སོང་། གྲྭ་ཕྱིར་བསྐྱལ་ནས་གྲྭ་ཕྱིར་ག་རོ་དེ་ཡིན། 68་ལོ་དེ་ཡང་ང་བཙོན་ཁང་ནང་ནས་ཡང་བཟང་བཙོན་བཅུག་རེད། ང་བྱས་སྟག་སྣ་འཇིགས་མེད་བཟང་པོ་བྱས། ལྕགས་སོག་མགོན་པོ་ཟེར་ཡག་ཅིག་ཡོད། རྫོབ་ཏ་ཡག་པོ་ཟེར་ཡག་ཅིག་ད་མི་ཁ་ཤས་ཡོད། ང་ཚོ་དེ་ག་ལ་ཡ་ཡང་བསྐྱར་དུ་ཁྲིམས་གཅོད་བྱས་རེད་ཁོ་ཚོས། ང་ལ་ཡ་ཏཱ་ལའི་བླ་མ་ལ་ཡ་ཨ་ནི་པའི་ཉེས་འཛུགས་བྱས་པ་རེད། ཏཱ་ལའི་བླ་མ་ལ་སྐུར་བ་བཏབ་པ་རེད། དུས་གྲངས་སངས་རྒྱས་ཟེར་མཁན་ཅིག་དེ་ལག་པ་ལ་ཡ་ད་འདུག་སེ་ཡ་ཤ་བཞག་འདུག་རྐང་པ་བརྒྱུད་དེ་བེ་ཡར་བྲལ་ནས་བེ་ཤ་གང་ལོག་བཀོག་བཞག་ནས་ཡ། གླིང་དེ་ད་འདུག་སེ་དེ་བུ་རིང་ཡང་ར་ཀོག་ཟེར་དེ་བ་རེད། དེ་ཨམ་བའི་ཉི་མ་ཉིན་མཚན་འདུག་སྒུག་སྒུག་བྱས་བཞག་པ་རེད། ལངས་བྱས། དེ་ཉེས་རྡུང་བཏང་ནས་དེ་འདུག་འདུག་དེ། ད་ང་ཚོས་ཏཱ་ལའི་བླ་མའི་ཐོག་ལ་ཡ་སྐུར་བ་བཏབ་པ་རེད། ངས་ཏཱ་ལའི་བླ་མའི་ཐོག་ལ་སྐུར་བ་རྩ་བ་ཉིད་ནས་བཏབ་གི་མིན་ཟེར་ཡིན། རྩ་བ་ཉིད་ནས་བཏབ་མེད། ཏཱ་ལའི་བླ་མ་ང་སྐུར་བ་བཏབ་གི་མ་རེད། ཏཱ་ལའི་བླ་མའི་ཐོག་ལ་ཁྱེད་སྲོག་ཐོག་བཏང་གི་ནས་གཏོང་། ག་ཅིག་ནས་ཅིག་ཏཱ་ལའི་བླ་མ་སྐུར་བ་ཁྱོན་བཏབ་གི་མིན། ཏཱ་ལའི་བླ་མ་ཟེར་མཁན་དེ་ག་རེ་ཟེར་ན། ཚེ་འདི་སྒང་གི་དཔོན་པོ་ཡིན། ཚེ་ཕྱི་མའི་བླ་མ་ཡིན། འོ་ད་ངས་ཏཱ་ལའི་བླ་མ་ཁྱོན་ཞིག་ནས་སྐུར་བ་བཏབ་གི་མ་རེད། ང་སྲོག་འདོར་རེ་ནས་ཚེ་འདི་འདོར་རེ་ཧ་ལས་དཀའ་ངལ་མི་འདུག་རྗེས་མ་སྲོག་ཐོག་ཉེས་ཆད་བཅད་དུས་ཨ་ནི། གནངས་ཉིན་ཀ་ང་སྲོག་ཐོག་བཅད་ཡ་ཡིན་ན་དེ་རིང་དེ་སྐུ་དབང་གི་ད་སྐུ་དབང་ཟེར་དུས་པུ་ལི་སི་དཔོན་པོ་ལྟེ་བ་དེ་རེད། འོ་འདི་ཡོང་བྱས་ཨ་ནི་ཁྱེད་རང་ཡང་སྲོག་ཐོག་ཉེས་ཆད་བཏང་ཡ་ད་རེས་ཁྱེད་རང་གུ་ཡངས་སྤྲད་གི་ཡིན། གུ་ཡངས་སྤྲད་ཡ་དེ་ག་རེ་ཟེར་ན་ཁྱེད་རང་ལོག་སྤྱོད་སྒྲིག་འཛུགས་དེ་མི་འདུག་གཞུག་གུ་གཞུག་གུ་ལ་ཡ་ཨ་ནི་ག་རེ་ཟེར་ན་ཨ་ནི་ཀྲོང་ཨ་ཁྲང་ཟེར་ཡ་དེ་ཨ་ནི་བ་ལོག་བླ་མ་ཟེར་ཡ་ཅིག་འཇུས། ཨ་ནི་འདི་ཨ་ནི་མེ་མདའ་80་ཙམ་སྤྲད་པ་རེད་མ། ལོག་སྤྱོད་སྒྲིག་འཛུགས་དེ། བ་ལོག་བླ་མ་དེ་བཙོན་ཁང་དེ་ག་ནང་ཤི་བ་རེད། ད་ཁོ་ག་འདྲས་ཤི་བ་ཡིན་ན་སུ་གཅིག་ལ་ཤོད་ཡ་ཡོད་མ་རེད་ད། ཁོ་རང་ཁང་ཆུང་དེ་ནང་ཤི་སོང་། ཁོ་མ་ཤི་བ་ཡིན་ན་མི་མང་པོ་ཞེ་པོ་འཕྲོ་བརླག་འགྲོ་གི་རེད། མེ་མདའ་80་ཐམ་པ་དེ་ཕལ་ཆེར་མི་བསྡད་ཡོད་མ་རེད། ཁ་ཤས་སྐེ་འབར་བ་རེད་སོ་སོས་སོ་སོས། ཁ་ཤས་སོ་སོས་སོ་སོ་ཕོ་ཐག་བསྒྲིགས་པ་རེད། ཁ་ཤས་ཆུ་ལ་མཆོངས་པ་རེད། ཁ་ཤས་གནམ་ཐག་བརྒྱབ་པ་རེད། དེ་འདྲས་བྱས་མི་80་ཐམ་པ་དེ་ ཕལ་ཆེར་འདུག་ཅེས་ཤི་བ་རེད། སོ་སོ་སོ་རང་ཤི་བརྒྱབ་པ་རེད་ད། ཡོང་དགོས་ཡ་ནི་རྒྱུ་མཚན་ག་རེ་ཟེར་ན་ངས་ཕ་གི་ལས་འགུལ་སྤེལ་རེད་བ། 87ལོ་ལས་འགུལ་ནང་ཞུགས་པ་ཡིན་ང་། ངས་ཨ་ནེ་མང་པོ་ཁྲོམ་སྐོར་ཁྲིད་ཡིན། འབྲས་སྤུངས་དགོན་པ་དང་སེ་ར་དགོན་པ་ལ་དྲི་བ་ཞུས་ཡིན། དེ་བྱས་བྱས་ང་ཚུར་ཡོང་དགོས་བྱས་བྱས་ཨ་ནི། ད་སྐྱབས་མགོན་རིན་པོ་ཆེ་བྱས་ན་ད་ང་རང་ཤི་ནས་ཤི་ད་འགྱོད་པ་ག་གེ་མེད་སོང་བ་འདུག་ཟེར་དགའ་བ་སྒོམ་བྱས་བསྡད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་མཇལ་རྒྱུ་བྱུང་བ་འདི་མི་ཚེ་གཅིག་གི་བདེ་སྐྱིད་ཆེ་ཤོས་དེ་ད་འདི་ཡིན་བསམ། གོང་དུ་ངོ་སྤྲོད་ཞུས་ཟིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཁོང་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡ་ཁུལ་གྱི་སིད་ནི་གྲོང་ཁྱེར་ནང་གནས་བཞུགས་གནང་མུས་ཐོག་དགུང་གྲངས་89ར་ཕེབས་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་ལོ་2010ལོར་ཁོང་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་གསལ་བའི་མི་ཡུལ་གྱི་ཤན་ར་ཞེས་པའི་དེབ་ཞིག་ཀྱང་བོད་ཀྱི་93ལས་འགུལ་ཚོགས་པས་པར་སྐྲུན་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།